ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། འབའ་པ་ཚེ་རིང་རྡོ་རྗེ་ལགས་ནི་དེ་སྔོན་རྡ་ས་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་པ་དང་དགེ་རྒན་ཞིག་ཡིན་ལ། ཁོང་ཨ་མི་རི་ཀར་ཕེབས་པའི་རྗེས་ཨ་མི་རི་ཀའི་ནང་གི་གྲགས་ཅན་རོལ་དབྱངས་རྩོམ་པ་པོ་ཁག་ཅིག་དང་མཉམ་དུ་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་ཆ་དཀྲོལ་རྡུང་གནང་མྱོང་ཡོད་ལ། ཧི་མ་ལ་ཡ་དང་སྐུ་མདུན་སོགས་གློག་བརྙན་ཁག་གི་ནང་ལ་ཡང་འཁྲབ་སྟོན་གནང་མྱོང་ཡོད་པ་རེད། ལོ་འགའ་ཤས་གོང་ནས་ཁོང་ཨ་མི་རི་ཀའི་ནང་གི་གཏམ་བརྗོད་འབྲི་བ་པོ་ས་ར་རུལ་གྱིས་བྲིས་པའི་The Oldest Boyའམ་བུ་རྒན་ཤོས་ཅེས་པའི་གཏམ་བརྗོད་འཁྲབ་སྟོན་ཟློས་གར་གྱི་ནང་འཁྲབ་སྟོན་པ་གཙོ་བོའི་གྲས་ཀྱི་ཕྱག་ལས་གནང་བཞིན་ཡོད་ཅིང་། མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱ་ཡུལ་གཏམ་བརྗོད་ཟློས་གར་དེ་བཞིན་གཏམ་བརྗོད་རྩེ་གྲས་ཀྱི་བྱ་དགའ་སྤྲོད་ཡུལ་དུ་མིང་འདོན་བྱུང་ཡོད་ལ། དེ་དང་ཆབས་ཅིག་འབའ་པ་ཚེ་རིང་རྡོ་རྗེ་ལགས་ལ་ཡང་འཁྲབ་སྟོན་པ་རྩེ་ཕུད་ཀྱི་བྱ་དགའ་སྤྲོད་ཡུལ་གྱི་མིང་ཐོའི་ཁོངས་སུ་སླེབས་ཡོད་པ་རེད། འབའ་པ་ཚེ་རིང་རྡོ་རྗེ་ལགས། ཁྱེད་རང་དེ་རིང་ང་ཚོའི་དཔྱད་གླེང་གི་ལས་རིམ་འདི་ནང་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཟིགས་མཁན་དང་གསན་མཁན་ཡོངས་ལ་ཡང་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གཅིག་གསུངས་གནང་དང་། ད་ཁྱེད་རང་དེ་སྔ་རྡ་རམ་ས་ལར་བཞུགས་པའི་སྐབས་ལ་ཡ་མི་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཡ་འཁྲབ་སྟོན་དང་དགེ་རྒན་དེ་གནང་མྱོང་ཡོད་རེད། ད་འདིའི་རྗེས་ལ་ཨ་མི་རི་ཀར་ཕེབས་རྗེས་སྤྱིར་བཏང་མི་ག་རེ་ཟེར་དགོས་རེད། ད་ཨ་མི་རི་ཀའི་སྤྱི་ཚོགས་འདི་ནང་ལ་ལྷག་པར་དུ་ད་ཅིག་གཏམ་བརྗོད་ཟློས་གར་རེད། རོལ་མོ་འཁྲབ་སྟོན་རེད། འདི་ཚོའི་ནང་ལ་འགྲན་བསྡུར་འདི་ཆེན་པོ་ཞེ་པོ་ཅིག་རེད་བ། ཚང་མ་ཅིག་གི་ལམ་ཁ་འདིའི་སྒང་ལ་ཡ་འགྲོ་ཡ་ལ་ལས་སླ་པོ་ཡོད་མ་རེད། ཁྱེད་རང་སྙིང་བསྡུས་ཅིག་གསུངས་གནང་དང་། ཟློས་གར་ནས་ཚུར་ཨ་མི་རི་ཀར་ཕེབས་རྗེས་ཁྱེད་རང་གི་དམིགས་ཡུལ་ག་རེའི་ཐོག་ལ་ཡ་དམིགས་ཡུལ་ཟིན་བྱས་དེ་སྔ་སོ་སོས་སྦྱངས་པ་དང་ཤེས་པ་འདིའི་ཐོག་ལ་ཡ་བསྐྱོད་ཐུབ་ཡ་ལ་ག་རེ་གནང་ཡོད་ན། ག་འདྲས་ལོ་རྒྱུས་ག་འདྲས་བྱུང་བ་རེད་འདི། ལགས་སེ། ད་ད་ལྟ་ཐོག་མར་དེ་ང་རའི་སློབ་སྦྱོང་དེ་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཡ་སློབ་སྦྱོང་བྱས། དེ་ནས་ཐོན་བྱས་ད་ལོ་18་ཙམ་ཞིག་ཕ་ག་ལ་ཡ་ལས་ཀ་བྱས་གོ་སྐབས་བྱུང་བ་རེད། ད་དེའི་ཉམས་མྱོང་དེ་འཁྱེར་བྱས་ད་ཕྱིའི་ལུང་པ་ལ་ཡ་བསྡད་པའི་སྐབས་ལ་ཡ་ད་སོ་སོས་གང་ཤེས་པ་དེ་ད་བོད་ཀྱི་སྒྱུ་རྩལ་དང་འབྲེལ་བའི་གི་དམིགས་བསལ་གྱི་སྲོལ་རྒྱུན་དང་འབྲེལ་བའི་གི་ད་རྒྱབ་ལྗོངས་ཅིག་ཡོད་པ་སོང་ཙང་། ད་དེ་མིའི་ལུང་པའི་ནང་ལ་ཡ་ཅིག་གི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་ད་ང་ཚོའི་ལས་འགན་རང་བཞིན་གྱི་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་མི་ཐོག་དེ། བྱས་ཙང་འདི་ཡིན་དུས་ད་རྒྱལ་ཁབ་ག་འདྲ་ཞིག་ནང་སླེབས་པ་ཡིན་ན་ང་རའི་སེམས་པའི་ནང་ལ་ཡ་སོ་སོའི་ལག་ཆ་དང་མ་བཟོས་ནས་འདི་ཡིན་བསམ་བྱས་ག་དུས་ནས་ཨ་ནི་དེ་ལ་གོ་སྐབས་ནམ་ཡིན་ཅིག་ལ་ཡ་སོ་སོས་ཀྱི་འདི་བེད་སྤྱོད་བཏང་ཡ་གི་འབད་བརྩོན་བྱས་བསྡད་ཀྱི་ཡོད། སོ་སོའི་གི་ང་རང་ཚོའི་གི་སྤྱི་ཚོགས་ནང་ཡིན་ནའི་རེད། ཨ་ནི་ཕྱི་རྒྱལ་གྱི་ད་སྒྱུ་རྩལ་གྱི་སྡིངས་ཆའི་སྒང་ལ་ཡིན་ནའི་ག་དུས་ནས་ཐབས་ཤེས་བྱས་བསྡད་ཀྱི་ཡོད། འདི་དཔེར་ན་ངས་ད་ལྟ་ཁྱེད་རང་བཀའ་འདྲི་ཞུ་ཡ་དེ་ལ་ཡ་ཟློས་གར་ཚོགས་པའི་དེ་སྔའི་ཚོགས་མི་ཟུར་པ་རེད། ད་ག་ནང་བཞིན་དགེ་རྒན་ཟུར་པ་དེ་འདྲ་ད་ཅིག་ཕྱིའི་ཡུལ་གྲུ་ཁག་ལ་ཕེབས་དུས་ཙམ་པ་ལམ་སང་ཅིག་དེ་སྔ་སོ་སོས་སྦྱངས་པའི་ལམ་བུ་དེའི་ཐོག་ལ་བསྐྱོད་ཡ་ལ་ཡ་ལས་སླ་པོ་ཅིག་ད་རེད་མི་འདུག་ཨ། ད་ཡིན་ནའི་ཁྱེད་རང་མི་ཅིག་ད་ལྟ་འདི་འཁྲབ་སྟོན་སྒྱུ་རྩལ་གྱི་ད་ཁོ་ཚན་པ་འདིའི་ནང་ལ་ཡང་མུ་མཐུད་བྱས་གནང་གི་ཡོད་རེད། ཡིན་དུས་ཙམ་པ་ཁྱད་པར་ག་རེ་བྱུང་བ་རེད། ཁྱེད་རང་འདིའི་སྒང་ལ་ཡང་ཕེབས་ཐུབ་ཡ་དང་ཡང་གཞན་དག་མང་པོ་ཅིག་འདིའི་སྒང་ལ་ཕེབས་མ་ཐུབ་ཡ་ག་འདྲས་བྱུང་བ་རེད། ཁྱེད་རང་ལ་ཐུན་མོང་མ་ཡིན་པའི་ལོ་རྒྱུས་ག་རེ་གསུང་ཡ་ཡོད་ན། ད་འདི་རྩིས་གཞི་འདི་ང་རང་ཚོ་བོད་པའི་གི་ད་སྲོལ་རྒྱུན་དང་སྒྱུ་རྩལ་ག་འདྲའི་ཐོག་ལ་ཡ་སོ་སོའི་སློབ་སྦྱོང་བྱས་ཡོད་ན་ཡང་ད་ཕྱིའི་རྒྱལ་ཁབ་ཡོད་དུས་རང་བཞིན་ང་རང་ཚང་མ་ལ་ཡ་ཏོག་ཙམ་ཅིག་སྐུ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་ང་རང་ཚོ་སྦྱོང་བརྡར་བྱས་དེ་ང་རང་ཚོའི་སྒྱུ་རྩལ་དང་ང་རང་ཚོའི་རིག་གཞུང་ང་རང་ཚོའི་སྐད་ཡིག་སྒང་ལ་བྱས་པ་སོང་ཙང་ད་ཕྱི་རྒྱལ་ནང་སླེབས་དུས་ཁོང་ཚོའི་གི་སྐད་ཡིག་དང་དེ་ཚོའི་སྒང་ལ་ཡང་ཕར་བསྟུན་དགོས་དུས་ཨ་ནི་མང་པོ་ཞིག་ད་སོ་སོའི་ངོས་ནས་ཅིག་ཕར་བསྟུན་དགོས་ཡ་འདྲ་པོ་ཅིག་ཆགས། ཨ་ནི་དེའི་ནང་ནས་ཕན་ཚུན་ནང་ཁུལ་ལ་ཡང་ད་ང་ཚོ་ག་རེ་ཟེར་དགོས་རེད། དཀྱིལ་ལ་ཡང་སླེབས་ཐུབ་ཡ་ཅིག་ད་ག་དུས་ནས་ང་ཚོ་སོ་སོའི་དེ་ཡིན་ཟེར་ཟུར་དུ་བསྡད་མ་བསྡད་པ་བྱས་ཨ་ནི་ཕར་ཕྱོགས་དེ་ལ་ཡང་བསྟུན་གྱིན་བསྟུན་གྱིན་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་བསམ་དེ་དྲན་གྱི་ཡོད་ངས། ཚེ་རྡོ་རྗེ་ལགས། ཁྱེད་རང་འདི་གསུང་དུས་ཙམ་པ་ད་ལྟ་ཁྱེད་རང་གིས་དེང་སང་གཏམ་བརྗོད་འཁྲབ་སྟོན་ཟློས་གར་གྱི་ནང་ལ་ཡ་དེ་ཕྱག་ལས་གནང་ཡ་དེ་ལོ་ཁ་ཤས་ཅིག་གོང་ནས་གནང་འདུག་བ། ཡིན་དུས་ཙམ་པ་ད་དེ་ཉི་མ་རྟག་པར་འཁྲབ་སྟོན་གནང་ཡ་ཅིག་རེད། འདིའི་ཐོག་ནས་ཁྱེད་རང་ལ་ཡ་ཉམས་མྱོང་རེ་ཅིག་ག་རེ་འདུག་འདིའི་རྒྱབ་ལྗོངས་ཅིག་གསུང་གནང་དང་། གཏམ་བརྗོད་དེ་ག་རེའི་སྐོར་རེད། གཏམ་བརྗོད་འདི་ནང་ལ་ཁྱེད་རང་གིས་འཁྲབ་སྟོན་གནང་ཡ་གི་ལེ་ཚན་ག་རེ་རེད། ཐུན་མོང་མ་ཡིན་པ་ག་རེ་ཡོད་རེད། ད་ངས་རྒྱབ་ལྗོངས་རོབ་ཙམ་ཞིག་ཞུས་པ་ཡིན་ན། དཔེར་ན་ང་རང་རོབ་ཙམ་ན་གཏམ་བརྗོད་ལ་དབྱིངས་སླེབས་དེ་1995ཙམ་ནས་དབྱིངས་སླེབས་པ་ཞིག་ཡིན། ཨ་ནི་ཡུ་རོབ་ཁུལ་ལ་ཡ་གོ་སྐབས་དེ་འདྲའི་ནང་བཞིན་ཆུང་ཆུང་དེ་འདྲའི་འགའ་ཤས་ཅིག་ནང་ལ་ཡ་ཆ་ཤས་ལེན་མྱོང་། ད་དེ་གས་ནས་ཅིག་འདུག་ཉམས་མྱོང་གི་དུས་ཚོད་ནས་ད་ཐོན་བྱས་ད་ད་ལྟ་ཨ་རི་ནང་ལ་ད་ལོ་10ནང་ལ་ཡ་སོ་སོའི་གོ་སྐབས་གཉིས་གསུམ་ཞིག་ནང་ལ་ཡ་འདུག་སེ་འཛུལ་ཞུགས་བྱས་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ཕྱི་རྒྱལ་གྱི་འཁྲབ་སྟོན་པ་དེ་གས་དེ་དངོས་གནས་ཁོ་རང་ཚོ་གཏམ་བརྗོད་ཟློས་གར་རང་ལ་ཡ་མཁས་པ་དེ་འདྲ་རྐྱང་རྐྱང་རེད། འཁྲབ་མཁན་ཚང་མ་ལོ་སློབ་སྦྱོང་ཐོན་པ་རྐྱང་རྐྱང་། ད་ང་རང་ཚོའི་མི་རིགས་དེ་དེ་འདྲ་ལ་ཡ་དམིགས་བསལ་གྱི་ཐོན་པ་ཟེར་མཁན་ཡོད་མ་རེད། ད་ང་འདྲ་པོ་བྱས་ན་སོ་སོའི་ཉམས་མྱོང་རང་གི་ཐོག་ནས་ད་འདུག་སེ་ཡ་ཁོ་རང་ཚོ་མཉམ་པོ་དཔུང་པ་སྒྲིག་བྱས་འགྲོ་བསྡད་མཁན་ཅིག་ཡིན། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་སོ་སོ་ཉམས་མྱོང་གི་ཐོག་ནས་ཨ་ནི་ཁོ་རང་ཚོ་མཉམ་པོ་དཔུང་ཤུགས་མཉམ་དུ་བྱེད་ཐུབ་པ་དེ་ལ་ཡ་རྗེས་ལུས་ཐེབས་མི་འདུག་བསམ་བསམ་འདྲ་ཅིག་དྲན་གྱི་ལགས། འདི་ག་རེ་རེད། གཏམ་བརྗོད་འདི་དཔེར་ན་ད་ལྟ་Oldest Boy བུ་རྒན་ཤོས་ཟེར་ཡ་དེ་གཏམ་བརྗོད་འདི་ག་རེའི་སྐོར་རེད། ཨོ། ད་ད་ལྟ་ལོ་གཉིས་དང་ཕྱེད་ཀ་གོང་ལ་ཡ་ གཏམ་བརྗོད་བྲིས་གནང་མཁན་མོ་རང་གི་སེ་ར་རུལ་ཟེར་མཁན་ནིའུ་ཡོག་བཞུགས་མཁན་ཅིག་རེད། ཨ་ནི་མོ་རང་འདྲ་པོ་བྱས་ན་ཨ་རི་ནང་གི་ད་བུད་མེད་ནང་ནས་གཏམ་བརྗོད་བྲིས་མཁན་རྩེ་ཕུད་ཀྱི་གྲས་ཅིག་རེད་ཤག་བྱས་ཙང་མོ་རང་གི་དེ་གཞི་བཞག་ས་དེ་ང་རང་ཚོ་ནང་ཆོས་ཀྱི་ནང་ལ་ཡ་ད་སྤྲུལ་སྐུ་ཡང་སྲིད་ངོས་འཛིན་གནང་ཡས་དེ་གཙོ་བོ་བཞག་ཡིན་ན་ཡང་ད་འདི་ན་སྒྲུང་འགོ་བཙུགས་པའི་སྐབས་ལ་ཡ་སྙིང་རྗེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ཁྱོ་ག་དེ་བོད་པ་བྱས། སྐྱེ་དམན་དེ་ཨ་རི་གི་སྐྱེ་དམན་བྱས། འདི་འདྲ་ཅིག་ལ་ཡ་སྤུ་གུ་ཅིག་སྐྱེས། འདི་སྤུ་གུ་དེ་ཡང་སྲིད་ཀྱི་ངོས་འཛིན་ལ་ཡ་ བླ་མ་ཅིག་གི་ཡང་སྲིད་ལ། བླ་མ་ཅིག་ངོས་འཛིན་བྱས། འདི་ད་ང་རང་ཆོས་ཕྱོགས་འགྲོ་སྟངས་ཐོག་ནས་བླ་མ་དེ་དགོན་པ་ག་བ་ནས་ཡིན་ན་ཡང་ཁོང་དེའི་ནང་ལ་ཡ་ཕར་གདན་འདྲེན་ཞུ་ཡ་ལུགས་སྲོལ་དེ་ཡོད་པ་སོང་ཙང་། ད་སྒྲུང་འདི་འདུག་འགོ་བཙུགས་བྱས་ནི་ཕྱི་རྒྱལ་ཨ་མ་ལགས་དེ་གི་སེམས་ནང་ནས་ད་བློས་བཏང་མ་ཐུབ་བྱས། སོ་སོའི་སྤུ་གུ་ཡིན་ཙང་ད་འདུག་བཏང་གི་མེད། རིག་གཞུང་ཁྱེད་རང་ཚོ་རིག་གཞུང་འདི་འདྲ་ཡིན་ན་ཡང་ངའི་ངོས་ནས་བཏང་ཐུབ་ས་མ་རེད་ཟེར་བྱས། ད་གང་ལྟར་རིག་གཞུང་མི་འདྲ་བ་གཉིས་ཀྱི་ནང་ལ་ཡང་རྩོད་གཞི་དང་སྦྲགས་ནས་ནི་ང་རང་ཚོ་བོད་ཀྱི་ལ་འོང་ལ་ཨ་ནི་ང་རང་ཚོ་བོད་པའི་གི་ཅིག་སྲོལ་རྒྱུན་གྱི་ཅིག་སྒྱུ་རྩལ་ཐོག་ནས་ད་སྟོན་ཐུབ་ཡ་མང་པོ་ཅིག་ད་ངས་ཀྱི་ད་འདི་ནང་ལ་ཞབས་འདེགས་འདྲ་ཞུས་ཡོད་བསམ་ས་འདྲ་ཞིག་དྲན་གྱི་ཡོད། ཨ་ནི་ཁྱེད་རང་གི་འཁྲབ་ཚན་ག་རེ་རེད་འདི་ནང་ལ། ད་ང་ད་ལྟ་དེ་གྲོང་ཁྱེར་བཞི་ནང་ལ་ཡ་འཁྲབ་སྟོན་ཁང་བཞི་ནང་ལ་འཁྲབ་སྟོན་བྱས་པ་རེད། ཨ་ནི་ཚང་མའི་ནང་ལ་ང་རའི་ལས་འགན་དེ་མི་འདྲ་མི་འདྲ་འདྲ་ཅིག་བྱས་པ་ཡིན། ད་ལས་འགན་གལ་ཆེ་ཤོས་དེ་ད་རིག་གཞུང་གི་སློབ་སྟོན་པ་བྱས། དེ་ནས་ཨ་ནི་སོ་སོ་འཁྲབ་མི་དེ་ངས་འདི་ནང་ལ་ཡ་བུ་རྒན་ཤོས་ལ་དེ་གྲོང་ཁྱེར་གཉིས་ནང་ལ་བུ་རྒན་ཤོས་དེ་ང་རང་རང་གིས་འཁྲབ་པ་ཡིན། སྤུ་གུ་དེ་རྒན་ཤོས་དེ་ལོ་3་བྱས་པ་འཁྲབ་ཀྱི་ཡོད་རེད། ད་ལོ་3་ངོ་མ་ཅིག་གིས་འཁྲབ་པ་ཡིན་ན་ཁག་པོ་ཡིན་པ་སོང་ཙང་འདི་ནང་ལ་ཡ་ཨ་ལས་པད་ཀོ་ཅིག་གིས་འཁྲབ་ཀྱི་ཡོད་རེད། སྤུ་གུ་ལོ་3་བྱས་པ་ཅིག་གིས་གཟུགས་རྩེད་ཅིག་འདི་གི་རྒྱབ་ལྗོངས་ལ་སྐད་ཆ་བཤད་ཡ་ཚང་མ་ངས་བཤད། སོ་སོ་དངོས་སུ་ཐོན་གྱི་ཡོད་རེད། ད་ད་ལྟ་དེ་ད་ལྟའི་གྲོང་ཁྱེར་མི་ནི་སོ་ཊ་ལ་ཡང་ད་ང་འཁྲབ་བཞིན་པ་ཡིན། དེའི་སྐབས་ལ་ཡང་ང་ད་ལྟ་འདི་ན་བླ་མ་དེ་གི་ཞབས་ཕྱི་ཞིག་ཐོན་གྱི་ཡོད་ལགས། ཚེ་རྡོ་རྗེ་ལགས། ད་ལྟ་གློག་བརྙན་དང་གློག་བརྙན་འཁྲབ་ཡ་དང་གཏམ་བརྗོད་ཟློས་གར་འཁྲབ་ཡ། ལྷག་པར་དུ་ད་ལྟ་འདི་ཨ་མི་རི་ཀའི་ནང་ལ་ཡ་ད་གཏམ་བརྗོད་ཟློས་གར་ལོ་ནས་ལོ་འཁྲབ་ཡ་དེ། དཔེར་ན་ད་ལྟ་ཁྱེད་རང་བུ་རྒན་ཤོས་ཟེར་ཡ་དེ་གྲོང་ཁྱེར་གཅིག་གི་ནང་ལ་ཉི་མ་རྟག་པར་ཉི་མ་7་རིང་ག་འཁྲབ་དགོས་ཀྱི་འདུག་ཡིན་དུས་ཙམ་པ་གློག་བརྙན་འཁྲབ་ཡ་དང་གཏམ་བརྗོད་ཟློས་གར་འཁྲབ་ཡ་གི་ཁྱད་པར་ཆེ་ཤོས་ཅིག་ག་རེ་ཡོད་རེད། ད་གཏམ་བརྗོད་འཁྲབ་པའི་སྐབས་ལ་ཡང་ཉིན་རེ་ཉིན་རེ་ལ་ཚོར་བ་མི་འདྲ་མི་འདྲ་ཡོང་གི་འདུག་ཨ་ནི་ག་རེ་ཟེར། ད་ཉིན་ལྟར་རེ་བཞིན་ལྟད་མོ་ལྟ་མཁན་ཁ་ཁ་རེད། འཁྲབ་མཁན་དེ་རང་འཇགས་རེད། སྒྲུང་དེ་རང་འཇགས་རེད་དེ། ཡིན་ནའི་ལྟད་མོ་ལྟ་མཁན་དེ་ཉིན་ལྟར་རེ་བཞིན་ཁ་ཁ་ཡིན་པ་ཡིན་ཙང་། ང་ཚོ་འཁྲབ་མཁན་དང་ལྟ་མཁན་བར་གྱི་འབྲེལ་བ་དེ་ཉིན་ལྟར་རེ་བཞིན་གསར་པ་འདྲ་བོ་ཅིག་རེད་ཤག་དེ་འདྲ་ཡིན་དུས་ང་ཚོ་འཁྲབ་མཁན་ཚོ་ལ་ཡང་དམིགས་བསལ་གྱི་ད་ཅིག་ཚོར་བ་ཞིག་ཉིན་ལྟར་རེ་བཞིན་མི་འདྲ་བ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་གློག་བརྙན་འདྲ་བོ་བྱས་ན། འཁྲབ་པའི་རྣམ་འགྱུར་གཅིག་དེ་པར་རྒྱབ་པའི་སྐབས་ཐེངས་མ་10་15་ག་ཚོད་བྱེད་ཀྱི་ཡོད་ན་བྱས། དེ་ནས་ཡག་ཤོས་དེ་བདམས་བྱས་སྟོན་བཞག་གི་ཡོད་རེད། གང་སྟོན་པ་དེ་ནི་ད་ང་རང་ཚོ་འཁོར་ཐག་ཡིན་ན་རེད། སྒྲ་འཛིན་འཁོར་ཐག་ཡིན་ན་རེད། གཟུགས་མཐོང་གི་འཁོར་ཐག་ཡིན་ན་དེ་གའི་ནང་བསྡད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁོ་འཁྲབ་པའི་སྐབས་རྒྱུན་རིང་པོ་ཞིག་ངས་འཁྲབ་ཚར་བ་རེད། ད་ག་རེད། རྗེས་མ་ནས་ཚོར་བ་དེ་མུ་མཐུད་ནས་གལ་གནད་ཡོད་མ་རེད། དེ་འདྲའི་འདྲ་བོ་ཅིག་ཁྱད་པར་འདུག་ལགས། དཔེར་ན་དེ་གཏམ་བརྗོད་ཟློས་གར་འཁྲབ་པའི་སྐབས་ལ་ཡ་སྐབས་རེ་ནོར་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་བྱུང་དུས་ཁོ་རང་བཞིན་ཁོ་བཞག་བཞག་ཡ་རེད། ག་རེ་གནང་གི་རེད། དེ་འདྲ་དཔེར་ན་མི་གཅིག་ཐང་ཞུ་ཆད་བསྡད་ཡོད་ན་ནམ་རྒྱུན་ཆག་ཆེན་ཆེ་སོ་སོས་ག་འདྲ་འཁྲབ་སྟོན་ཚན་པ་ག་རེ་ཡིན་ནའི་འདི་ནང་ལ་ཡ་སྐད་ཆ་བཤད་ཡ་དེ་བརྗེད་པ་དེ་འདྲ་དང་ཅིག་ལྡབ་སྐྱོར་ཕྱིན་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་སྐབས་ལ་ཡ་ཁོ་གནད་འགག་ཅིག་ག་རེ་ཡོད་རེད། ལམ་སང་འདི་ནོར་བ་ཡིན་ནའི་ནོར་བ་འདི་སྒང་ལ་མ་བསྡད་པ་བྱས་ལམ་སང་ལྷུག་པོ་བྱས་འགྲོ་ཐུབ་ཡ་དེ་འདྲའི་གནད་འགག་ག་རེ་ཡོད་རེད། འོ་ད་གཏམ་བརྗོད་ཟློས་གར་དེ་དངོས་སུ་རང་འཁྲབ་ཀྱི་ཡོད་ཙང་རྒྱབ་བཤིག་རྒྱག་ཡ་ཡོད་མ་རེད་བ། ད་དུས་ཚོད་ད་ག་རང་ལ་ཡ་བལྟས་བསྟུན་བྱས་འགྲོ་དགོས་ཡ་ཅིག་རེད། བྱས་ཙང་ནོར་བས་ན་ད་སོ་སོ་རང་ད་ཧ་གོ་གི་རེད། འཁྲབ་རོགས་ཚོ་ཧ་གོ་གི་རེད། ད་ཡིན་ནའི་གཟིགས་མོ་བ་ཚོ་གིས་ཞེ་དྲག་མཁྱེན་གྱི་མ་རེད། བྱས་ཙང་ད་ང་ཚོའི་ངོས་ནས་ད་སྤྱང་གྲུང་དོད་པོའི་ཐོག་ནས་ད་གཞུག་གུ་དེ་སུ་ཡིན་ནའི་འཁྲབ་མཁན་གཞན་པ་དེ་ཡག་པོ་ཡོད་ན་ཁོས་གླེང་ཤེས་ཀྱི་རེད། ཁོས་གཞུག་གུ་དེ་ག་རེ་ཡིན་པ་དེ་ཆད་པ་ཡིན་ན་ཧ་གོ་གི་རེད་བ་ལགས། ལགས་རེད། ཚེ་རྡོ་རྗེ་ལགས། ད་ལྟ་ཁྱེད་རང་གིས་ད་ལྟ་ཕྱག་ལས་གནང་ས་འདི་འཁྲབ་སྟོན་གནང་ས་བུ་རྒན་པ་བུ་རྒན་ཤོས་ཟེར་ཡ་འདིའི་འཁྲབ་སྟོན་ཚན་པ་འདི་གཏམ་བརྗོད་ཟློས་གར་འདི་གཏམ་བརྗོད་རྩེ་ཕུད་ཀྱི་གྲས་ལ་ཡ་བྱ་དགའ་སྤྲད་ཡུལ་གྱི་མིང་ནང་ལ་ཡ་མིང་ཐོའི་ནང་ལ་འདུག་སླེབས་ཤག་ལ། ཨ་ནི་ཁྱེད་རང་ད་ལྟ་འཁྲབ་སྟོན་ཚན་པའི་འདི་ནང་བྱ་དགའ་སྤྲད་སའི་མིང་ནང་སླེབས་འདུག་བ། ཡིན་དུས་ཙམ་པ་འདི་མི་དགའ་པོ་བྱེད་ཡ་འདི་གཏམ་བརྗོད་ཁོ་བཟོ་ཡ་འདི་ཡག་པོ་ཞེ་པོ་ཅིག་བཟོས་ནི་རེད་དགོངས་ཀྱི་ཡོད་ན། ཡང་ཅིག་བོད་པའི་རིག་གཞུང་ཐོག་ལ་ཡ་དམིགས་བསལ་ཁོ་གནས་ཚུལ་གསར་པ་རེ་བྱས་དེ་མི་མང་གིས་དོ་སྣང་བྱས་ནས་དགའ་པོ་བྱུང་བ་རེད་དགོངས་ཀྱི་ཡོད་ན། ཡང་མིན་ན་གཉིས་ཀ་ཡིན་སྲིད་ཀྱི་རེད། ག་འདྲ་རེད། ད་ད་ལྟ་གཏམ་བརྗོད་འདི་རྩ་བའི་དང་པོ་གཞི་དེ་བོད་པ་རང་གི་རིག་གཞུང་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། འདི་རེད་གཅིག་དེ། གཉིས་པ་དེ་གལ་ཆེ་ཤོས་དེ་གཏམ་བརྗོད་བྲིས་གནང་མཁན་མོ་རང་བྲིས་མཁན་དེ་མཁས་པ་ཞེ་པོ་ཅིག་བྲིས་གནང་ཤག་བྲིས་སྟངས་དེ་འདི་ནང་ལ་ཡ་སྙན་ངག་ཡོད་པ། ཨ་ནི་ཚིག་དེ་ག་ཡིན་ན་ཡ་ཞིབ་འཇུག་ལྡན་པའི་ཐོག་ནས་ཚིག་ཚང་མ་ཚུགས་པོ། ཨ་ནི་འདི་ནང་ལ་ཡ་གསལ་པོ། ཨ་ནི་ཅིག་ནོར་འཁྲུལ་མེད་པ་དེ་འདྲ། ང་རང་ཚོ་བོད་པ་ཅིག་གིས་གཟིགས་པ་ཡིན་ན་ཡང་ནོར་འཁྲུལ་དོད་མ་ཐུབ་ཡ་དེ་འདྲ་གི་ཅིག་སྒྲུང་ཅིག་ཆགས་བསྡད་ཤག་བྱས་ཙང་སྤྱི་ཡོངས་ཐོག་ནས་རེད་ཤག་འདི་གང་འཁྲབ་མཁན་ཡག་པོ་དགོས་ཀྱི་ཡོད་པ་སོང་ཙང་། འཁྲབ་ཁྲིད་པ་ཡག་པོ་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་མཛེས་རྒྱན་ལས་ཀ་བྱེད་མཁན་དང་གློག་གི་ལས་ཀ་བྱེད་མཁན། རྒྱང་བསྒྲགས་ལས་ཀ་བྱེད་མཁན་ཚང་མ་ལ་ཡག་པོ་ཡོད་དགོས་ཀྱི་ཡོད་པ་སོང་ཙང་། ད་རེས་དེ་ཚང་མ་ལ་འཛོམས་བཞག་ཟེར་བྱས་ངས་འདི་ཞུ་གི་ཡིན། དཔེར་ན་ད་མཐའ་མ་དེ་ཆུ་སོང་བས་ན་འདི་ཁྱེད་རང་ད་ལྟ་ བུ་རྒན་གཞོན་གྱི་འཁྲབ་སྟོན་ཚན་པ་འདི་ནང་ལ་ཁྱེད་རང་སྒེར་ལ་ཡ་ཨ་ནི་ཅིག་འཁྲབ་སྟོན་པ་རྩེ་ཕུད་ཀྱི་མིང་ཐོའི་ཁོངས་ལ་ཡར་སླེབས་པ་འདི་མ་འོངས་པ་ཁྱེད་རང་ལ་ཡ་ཕན་ཐོགས་ག་རེ་ཡོང་གི་རེད། འདི་སྒྱུ་རྩལ་པ་ཅིག་གི་ངོ་བོའི་ཐོག་ནས། ད་དམིགས་བསལ་གྱི་ཕྱི་རྒྱལ་ནང་ལ་ཡང་སྒྱུ་རྩལ་པ་ཅིག་ཡིན་ན་སོ་སོ་ལ་ཡང་ངོས་འཛིན་ཐོབ་པ་དེ་གིས་ད་ཕལ་ཆེར་ལས་ཀ་རྗེས་མ་དེ་བ་ལ་ཡང་ཅིག་ད་ག་དང་འབྲེལ་བ་ཡོད་ལས་ཀ་བྱེད་དགོས་བྱུང་ན་མི་གིས་ཁྱེད་རང་སུ་ཡིན་པ་ལབ་གི་མ་རེད། ཕལ་ཆེར་ད་ཁྱེད་རང་ཚེ་རིང་རྡོ་རྗེ་རེད་ཤག་བུ་རྒན་པའི་སྔོན་མ་རྩེ་ཕུད་འཁྲབ་མཁན་རེད་འདུག་ཨ་ཟེར་ཁོང་ཚོས་ཚུར་ངོ་ཤེས་ཡོང་གི་འདུག་ཨ་ལ། དེ་འདྲས་ཀྱི་ཁྱད་པར་ཞིག་འདུག་ཟེར་བྱས་ཞུ་ཡ་ཡིན་ལགས། མི་ནི་སོ་ཊ་ལ་ཁྱེད་རང་འཁྲབ་ཀྱི་ཡོད་རེད། ཡ་གི་ས་ཆ་དེ་ལ་བོད་པ་མང་པོ་ཡོད་རེད། ཁྱེད་རང་གཏམ་བརྗོད་དེ་གཟིགས་ག་ཕེབས་མཁན་བོད་པ་མང་ལོས་ཡོང་གི་འདུག་ད་ལྟ་བར་དུ་མི་ནི་སོ་ཊ་ལ་བོད་པ་100་ཕེབས་ཐུབ་སོང་། ད་སྤྱིར་བཏང་གི་ཆ་རྐྱེན་གོང་ཆེན་པོ་ཡོད་ཙང་ང་རང་ཚོ་བོད་རིགས་ཚོ་ཏོག་ཙམ་ཆ་རྐྱེན་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཚང་མ་ཕེབས་ཡ་ལ་ཡ་ཕེབས་འདོད་ཡོད་ཟེར་མཁན་ད་མང་པོ་འདུག་ལགས། ལགས་ལགས་སོ། ད་ལྟ་གོང་ལ་ཡ་བཀའ་མོལ་ཞུ་ཡུལ་འདི་སྔོན་མ་བོད་གཞུང་ཟློས་གར་ཚོགས་པའི་ནང་གི་དགེ་རྒན་དང་ཨ་ནི་འཁྲབ་སྟོན་པ་གནང་མྱོང་མཁན། ཕྱིས་སུ་ད་ཨ་མི་རི་ཀའི་ནང་ཕེབས་ནས་འདས་པའི་ལོ་ཁ་ཤས་ཤིག་རིང་ག་ལ་ཡ་ད་ལྟ་ཨ་མི་རི་ཀའི་ནང་གི་སྙན་གྲགས་ཆེན་པོ་གཏམ་བརྗོད་བྲིས་མཁན་ས་ར་རུལ་ཟེར་ཁོ་རང་གིས་བྲིས་པའི་བུ་རྒན་གཞོན་ཟེར་ཡག་གི་གཏམ་བརྗོད་ཚན་པ་འདིའི་ནང་ལ་ཡ་ཕྱག་ལས་གནང་གི་ཡོད་རེད། ཁོང་གི་མཚན་ལ་ཡ་འབའ་པ་ཚེ་རིང་རྡོ་རྗེ་ལགས་རེད། འབའ་པ་ཚེ་རིང་རྡོ་རྗེ་ལགས། ཁྱེད་རང་སི་ཀའིབ་ཀྱི་བརྒྱུད་ལམ་གྱི་ཐོག་ནས་ང་ཚོའི་དཔྱད་གླེང་གི་ལས་རིམ་འདི་ནང་ལ་ཕེབས་པར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སེ། ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་གནང་། གོ་སྐབས་གནང་བ་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་།